བྱམས་པ་ཆོས་བཟང་ལ། འོ་འདི་གཞས་ཞིག་ཡོད་ཨ། འོ་འདི་ངེད་ཀྱི་ཕེ་ཝ་རི་ཊི་ཡིན་བོད་གཞས་ནང་ནས། Good morning. སྔ་དྲོ་བདེ་ལེགས་རྣམ་པ་ཚང་མ་ལ། ད་ལྟ་དུས་ཚོད་6:55་རེད་ཤག་ང་ཚོ་ཨར་ལི་མོར་ནིང་ལ་ཡིན་པ། བོ་ཊི་སྤྲད་ནས་སླེབས་ཚར་ཡིན་ཨ་ཅག་དི་པི་ཀ་དེ། འདི་རེད་ཤག་ངས་ནི་དཀོན་མཆོག་ཁྱེད་འདིར་བསམ་ས། Prayer flag. འདི་ཅོ་ཅོ་རོགས་པ་ཞིག་ཁང་པར་ངེད་ཀྱི་ཁང་པའི་ནང་ད། ས་ཆ་ཨ་འདྲ་སྙིང་རྗེ་མོ་ཅིག་ལ། གཉིད་ལམ། གཉིད་ལམ་དེ་ཉུང་བཏང་དགོས་ར། यहाँ पे मतलब नेचुरल पानी आता था throughout the year, all time, 24/7 ཡོད། རྒྱུག་ཆུ་ཊའིཔ་ཡོད། ཆུ་གཙང་མ་ང་ཚོ་དེ་ལ་མི་འདུག་པེ་ཤར་ཡོད་མང་པོ་ལེར་དེ་ལ་ཡོད། ང་ཚོ་དེ་ལ་དུག་ལོག་སྤྲིན་གྱི་ཡོད། ད་བེད་སྐོར་སྐམ་ཤི་ང་ད་ཧང་སྐོར་གཙང་སྟེ་བསྟན། སེམས་པ་སྐྱོ་ཡ་སྐད་ཆ་རེད་ཤག་ད། Running water, 24/7 running water འདི་སྐམ་ནས། ངས་ད་ལྟ་བར་དུ་ཨེན་ཊ་ཡར་ལའིཕ་ནང་ཐེངས་དང་པོ་སྐམ་རེད་དོ་འདི། ཇ་ཨིན་ཇོའི་བྱེད་འོ། རླུང་བསིལ་ཉོག་རྒྱ་ལས་ད་ལྟ། एक्चुअली सुबह हम लोग जैसे ही उठे वैसे ही हमने मुंह पे पानी मारा ठंडा और हम लोग वोट देने के लिए चले गए, because बाद में बहुत ज़्यादा लंबी लाइन लगनी थी। And then ये ब्राउन कलर का शीट ཅིག་ཉོས་ཡིན། མི་ཡོན་ག་ཅི་རེད་ཤག True brown. Actually true brown shade जो है मेरे ऊपर अच्छा लगता है। འདི་དེ་ལེན་པ་འདུག་ང་ལ་ཡོད། ཉི་མ་གཅིག་གཉིས་སྔོན་ལ་མི་འདོད་ངའི་ཡི་ང་རང་གི་བི་ཌིའོ་གཅིག་གཉིས་ས་ཡི་ར་ཧོན་འདི་ནང་ལ་མི་འདོད། བི་ཌིའོ་གཅིག་ནང་ལ་ངེད་ཀྱི་འདི་ལའིཊ་བྷ་རའུན་ཤེཌ་འདི་ངེད་ཀྱི་ཡུས་བྱས་ཤག་ཨ་ནི་ཧོན་འདི་ང་དཔེ་སོ་བར་དང་སྙིང་རྗེ་མོ་མཐོང་སོང་ཨ། སིམ་པལ་སོ་བར་དང་སྙིང་རྗེ་མོ། ཨོ་ཅིག་ངས་ཌི་སའིཌ་བྱིན་པ་ཉོ་ཡ་ཞིག་ཌར་ཀར་ཤེཌ་དེ་ལེན་ད། ཚང་ཀ་མི་ཡོད་མ་ཚོ་དེ། གྲང་མེད་ཀྱི་རོ་ཐོང་དེ་ད། ཨོ་ཀེ་ཁེ་མེར་ད། སྐྲ་སིལ་ལུ་དེ་ཡང་མགོ་ན་བཅུད་བཏང་ལ། ཡ། པིང་ཚ་དྲགས་ཤག་ངེད་ཀྱི་ལིབ་སི་ཊིག་པིང་ཅིག་ཡོད་ར། འདི་ཧའི་ལི་པིག་མེན་ཊེཌ་ཡོད་ར། བད་དྲན་པ་བརྗེད་འགྲོ་ཡ་ཇོ་ང་། ད་ངས་ཅོ་ཅོ་ལེ་རོར་ད་སྐད་འོར་རྒྱག་ཇོ་ང་ལ། ཧེ་ག་ལ་ཇོ་གཏོང་ང་། ཡ་ཧའོ་ཡེ། Highly pigmented lipstick. ད་ལྟ་ངེད་ཀྱི་ཀུར་ཏིའི་ཀ་ལར་འདི་གྱོན་ཤག་འདི་ང་ཏིས་ལིམ་བུ་མེད་ཀྱི་རོ་མཐོང་གི་འདུག་ངའི་ཀ་ལར་འདི། ཨ་མ་སི། ང་རང་རང་ལིམ་བུ་མེད་ཀྱི་རོ་མཐོང་གི་འདུག་ཨ་ནི། ཇིན་སི་ཡང་ལིམ་བུ་ཡོད་མེད་ཧ་མ་སི་ར། ཡིན་ན་ཡང་རེན་ཌམ་ལི་པེག་བྱེད་བཞིན་པ་དུས་ཚོད་མེད་དུས། बाल बैठते ही नहीं है। ད་སིལ་ལུ་འདི་མགོ་ན་བཅོས་བཅོས་ང་ལ། མིག་ལ་མ་སི་ཀ་ར་དེ་བྱུག་ར་ཡ། བེག་གྲའུན་ཌི་མིའུ་ཟིག་ཅིག་འདུག་འོ་འདི་ཨིག་ནོར་བྱེད་ཡ་ཀུ་ཅི་ལོ། ངས་ཨེག་ཅུ་ལི་རི་སེན་ཊི་ལི་ཌན་སི་ཝརཀ་ཨའུཊ་ཡང་སི་ཊེབ་གསར་པ་སྦྱངས་ཤག་ད་འོ་འདི་རྣམ་པ་ཚོ་ཡང་ཤེར་བྱས་ཡིན། འདི་གོ་འདི་ཏིས། ཨོ་ཀེ། ཨ་ནི་ང་བོད་གཞས་སི་ཊེབ་ཁ་ཤས་སྦྱང་དགོས་བསམ་སོང་། བྱམས་པ་ཆོས་བཟང་ལ། འོ་འདི་གཞས་ཞིག་ཡོད་ཨ། འོ་འདི་ངེད་ཀྱི་ཕེ་ཝ་རི་ཊི་ཡིན་བོད་གཞས་ནང་ནས། འོ་འདི་ལ་ངས་དེ་སི་ཊེབ་སྦྱང་དགོས་བསམ་གྱི་འདུག་ཡིན་ན་ཡང་སི་ཊེབ་ཡོད་འཁྲུག་པོ་འདུག་ཨ། ང་སྦྱང་ཐུབ་མི་འདུག་འོ་འདི་ཏིས་སྦྱངས་ནས་ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ཏིས་བི་ཌིའོ་ཞིག་ལྟ་འོ་བསམ་སོང་ར། ཨ་ནི་རྣམ་པ་ཚོ་ཡང་ཨ་ཅག་དེ་བི་ག་ཅིག་བོད་པ་གཞས་ནང་ལ་ གཞས་འཁྲབ་རྒྱུ་ཅིག་བི་ཌི་ཡོ་དགོས་ཡོད་ན་ང་ལ་ཀོ་མེན་ཊི་མང་ཙམ་བྱེད་ཡ། ཡིན་ན་ཡང་གཞས་དེ་ཡ་ཅིག་སི་ཊེབ་སི་ཡོད་འཁྲུག་པོ་འདུག་ར། ང་ད་ཀླད་པ་ལ་འཛུལ་ཡོད་མི་འདུག་ངས་ཊ་རའི་བྱས་ཡིན་ཐེངས་གཅིག་གཉིས་སུ་ཡ། གལ་སྲིད་རྦད་ཁོ་རང་ངའི་མི་འདུག་པོ་རོ་པར་ཊུ་ཊོ་རི་ཡལ་ཅིག་ཨོ་པན་བྱས་ནས་གཞས་འཁྲབ་ན་ཨ་ནི་ཏིས་ཡ་ངའི་མི་འདུག 6 out of 10, 6 out of 10 ག་ཅིག་རེ་ཊིང་པ་བའི་ངའི་གཞས་ཏིས་ཨེ་ཊེམ་ཊི་བྱེད་ཐུབ་རེད་བསམ་གྱི་འདུག་ཡ། འདི་མའོ་དེ་ལེན་པོ་ཡོད་ན་ད་ལྟ། I don't know. ལེན་པོ་དེ་ཡོད། སྐྲ་སིལ་ལུ་འདི་ཡང་། རྒྱབ་མཐོང་གི་དེ། པཱ་ལགས་ཀྱི་པེན་ཊིང་རེད་དེ། ཁྲི་ཀའི་ཊུ་རི་སི་ཊི་ལས་རྒྱུ་གཅིག་གི་མི་འདུག་པཱ་ལགས་ཀྱི་པེན་ཊིང་བཟོས་ཆོག་ཨ་ནི་འོ་ཡ་བི་ཌི་ཡོ་འདི་དེ་རང་མཚམས་བཞག་ཨ་ནི་མགྱོགས་པོ་རང་ཐུག་གོ་ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.